དེ་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་5ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁ་བ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་ལ་འགྲོ་གི་འདུག་ལབ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁ་བ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་4གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་བར་ལ་ཁ་བ་ད་ཅིག་ད་ལྟ་ཁ་པར་ཞིག་བཏང་རྗེས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁ་བ་ད་ཅིག་དམག་འཁྲུག་སྐོར་ལ་ཨ་ནི་ཡང་ཁོ་གཉིས་ངན་དེར་ད་ཅིག་གྲོས་བསྡུར་བྱས་ཡོད་དེ་འདྲ་གང་ལྟར་བས། ད་གནས་ཚུལ་ཅིག་དེ་ང་ཚོ་ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ནི་ད་འདི་ད་ལྟ་གྲོས་བསྡུར་བྱས་སོང་ཨ་ནི་དུས་ཚོད་ཡང་རྦད་དེ་ཞེ་པོ་ཅིག་གང་ལྟར་རིང་པོ་ཅིག་རེད་འདུག་ད་ད་ལྟ་དེ་པུ་ཏིན་གྱི་རྒྱབ་ལ་དེར་ལམ་སྟོན་བྱེད་མཁན་དེ་ལབ་ཡ་བྱས་ན་ད་ལྟ་ཁ་སང་སྲིད་འཛིན་ཁྲོམ་དང་པུ་ཏིན་གཉིས་ངོས་ནས་ཕལ་ཆེར་ཆུ་ཚོད་1དང་སྐར་མ་30ཡང་མིན་ན་སྐར་མ་90རིང་དེ་འདྲ་གང་ལྟར་བས་ད་གྲོས་བསྡུར་བྱས་ཡོད་དེ་འདྲ། གསལ་བསྒྲགས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ལྟ་ཁ་སང་སྲིད་འཛིན་ཁྲོམ་དང་ཨ་ནི་པུ་ཏིན་གཉིས་གྲོས་བསྡུར་བྱས་སོང་ནང་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཡང་པུ་ཏིན་ལ་ཕར་སྐད་ཆ་ཟེར་བ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་འདི་སྤྱིར་བཏང་ད་སྲིད་འཛིན་ཁྲོམ་ཁོ་རང་ཨ་ནི་ཨ་རིའི་སྲིད་འཛིན་ཆགས་ནས་བཟུང་རྗེས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དམག་འཁྲུག་དེ་ཐག་གཅོད་བྱས་སྒང་ལ་ཁོ་རང་གིས་ད་ཐབས་ཤེས་མང་པོ་ཞེ་པོ་ཅིག་བྱས་རེད་བ། དེ་ནས་ག་དེ་འདྲ་ཐབས་ཤེས་བྱས་ཡོད་ན་ག་དང་། ད་གང་ལྟར་ད་ལྟ་བར་དུ་དཀའ་ངལ་ཞིག་སེལ་ཐུབ་མེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དཀྱིལ་མ་ལ་ཡང་ད་ལྟ་ཨ་རི་དང་ཨི་རན་ཁོ་ཚོ་གང་ལྟར་ད་དམག་འཁྲུག་དེ་ཚོ་ལངས་རྗེས་སྐབས་ཤིག་རིང་ད་ལྟ་ཨ་རི་ངོས་ནས་ཁོ་གཉིས་དཀྱིལ་མ་ལ་བར་འདུམ་ཅིག་གས་བརྒྱབ་ཐུབ་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་དང་གང་ལྟར་དེ་འདྲ་བརྒྱབ་ཐུབ་མེད་པ་ལ་ཡང་ད་ལྟ་ཚེ་ལ་ནི་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཁོ་གཉིས་དཀྱིལ་མ་ལ་གང་ལྟར་བར་འདུམ་ཟེར་བ་རྒྱག་ཡ་ཡོད་པ་དེ་དེ་པ་དེ་མུ་མཐུད་ཡས་གལ་སྲིད་ད་ར་ཤི་ཡ་དང་ཡུཀ་རེན་གཉིས་ལ་གང་ལྟར་སྲིད་འཛིན་ཁྲོམ་གྱིས་ད་དེ་འདྲའི་རྒྱབ་སྐྱོར་ཟེར་དགོས་ཀྱི་ཡིན་ན་རྒྱབ་སྐྱོར་ཟེར་མུ་མཐུད་བྱས་ཡིན་པའི་ཡང་དེ་འདྲའི་གང་ལྟར་བས། སྐད་ཆ་དེ་འདྲ་བཤད་ཡོད་གསལ་བསྒྲགས་ཤིག་ད་ལྟ་ཁ་གསལ་ཏེ། པུ་ཏིན་ལ་པུ་ཏིན་གྱི་རྒྱབ་ལོགས་ལམ་སྟོན་བྱས་དེ་འདྲའི་གང་ལྟར་བས་ཁོ་ཡི་གསལ་བསྒྲགས་ཅིག་བྱས་དེ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་ཁྲོམ་དང་པུ་ཏིན་གྲོས་བསྡུར་བྱས་ནང་ལ་ཨ་ནི་པུ་ཏིན་ངོས་ནས་ཕར་ད་ཅིག་སྲིད་འཛིན་ཁྲོམ་ལ་སྐད་ཆ་གལ་ཆེ་བོ་ག་ལ་བྱས་ལབ་ན་ད་འདི་གང་ལྟར་ད་ལྟ་ཟེར་ལ་ཕའི་དམག་སྲིད་ནང་ལ་ད་ར་ཤི་ཡ་དམག་མི་ལ་རྒྱལ་ཁ་ཞེ་པོ་ཅིག་ཐོབ་ཀྱི་ཡོད་རེད། ཨ་ནི་དམིགས་སུ་བཀར་བྱས་པའི་དེ། ད་ལྟ་ཁ་སང་སྲིད་འཛིན་ཁྲོམ་དང་པུ་ཏིན་གྲོས་བསྡུར་མ་བྱས་ཀྱི་སྔོན་གྱི་ཉི་མ་ཚེས་3ཉིན་སོགས་ལ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་གསལ་བདེ་སྲུང་ལས་ཁུངས་ཙམ་མ་ཡིན་པ་ནི་པུ་ཏིན་ཁོ་རང་ངོས་ནས་གསལ་བསྒྲགས་ག་རེ་བྱས་ལབ་ན་ད་འདི་ད་ལྟ་ཁ་སང་ཚེས་3ཉིན་སོགས་ལ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཤོས་ཡང་མིན་ན་འཐབ་ཇུས་རང་བཞིན་གྱི་ས་ཁུལ་ཁོན་སི་ཊབ་ནི་ཀ་ལབ་མཁན་དེ་ཟ་ཚར་ཡོད་དེ་འདྲའི་གསལ་བསྒྲགས་བྱས། ད་དེ་གསལ་བསྒྲགས་བྱས་ནང་ད་ཡི་གང་ལྟར་ཁ་སང་དེ་འདྲའི་ས་ཁུལ་ཟ་ཡ་དེ་ཙམ་མ་ཡིན་པ་ད་ལྟའི་ཆར་དམག་སྲིད་ནང་ལ་ར་ཤི་ཡ་ལ་ཞེ་པོ་ཅིག་རྒྱལ་ཁ་ཐོབ་ཀྱི་ཡོད་དེ་འདྲའི་སྐད་ཆ་དེར་ཕར་ད་ཅིག་ཁྲོམ་ལ་བཤད་དེ་ཙམ་མ་ཡིན་པ་ད་གང་ལྟར་དམག་འཁྲུག་དེ་མུ་མཐུད་ཅིག་འགྲོ་ཐུབ་ན་གང་ལྟར་མཐའ་མ་གང་ལྟར་ཕའི་རྒྱལ་ཁ་ཐོབ་མཁན་དེ་ར་ཤི་ཡ་ཡིན་པ་གཏན་འཁེལ་དང་ཨ་ནི་གང་ལྟར་ཕམ་མཁན་དེ་ཡུཀ་རེན་ཡིན་པའི་དེ་འདྲའི་གང་ལྟར་ཕའི་སྐད་ཆ་དེ་འདྲ་ཨ་ནི་ཁྲོམ་ཁ་ཚ་པུ་ཏིན་ངོས་ནས་ཁྲོམ་ལ་ཅིག་བཤད་ཡོད། ད་དེ་བཤད་ཙམ་མ་ཡིན་པ་ད་རྡོག་རྡོག་ད་ལྟ་ཚེ་ལ་གང་ལྟར་ཡུཀ་རེན་ངོས་ནས་ཡག་ཤོས་བྱུང་ན་ནི་དེ་ག་རེ་ཟེར་དེ། ར་ཤི་ཡའི་བསྟན་རྒྱུ་གི་ཆ་རྐྱེན་སུ་ཁས་ལེན་བྱས་ནི་དཀའ་ངལ་དེ་སེལ་ན་ཡག་གི་རེད། དེ་མ་གཏོགས་པ་ད་རུང་ཨུ་ཚུགས་རྒྱབ་ཆ་ཅིག་ཞེ་པོ་བཙིང་བསྡད་ན་ནི་མཐའ་མ་དེ་ལ་ཕམ་ཁ་རག་མཁན་དང་གྱོང་རག་མཁན་དེ་ནི་ཡུཀ་རེན་ཡིན་པའི་ཡང་དེ་འདྲའི་སྐད་ཆ་དེ་འདྲ་པུ་ཏིན་གྱིས་ཁྲོམ་ལ་བཤད་ཡོད། དེ་འདྲ་ཡང་གནས་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་བྱས་པུ་ཏིན་གྱིས་ནས་ཁྲོམ་ལ་དེ་འདྲ་བཤད་ཀྱི་གནད་འགག་ཅིག་ག་པར་ཐུག་འདུག་ལབ་ན། ད་དེ་ཡང་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་དམག་འཁྲུག་སྒང་ལ་ལྟ་སྟངས་སྒང་ལ་ཡང་འགྱུར་བ་དེ་འདྲ་འགྲོ་སྲིད་ཀྱི་རེད་བ། ད་དེ་ཡང་དཔེར་ན། སྲིད་འཛིན་ཁྲོམ་ཁོ་རང་ཨ་རིའི་སྲིད་འཛིན་དང་པོ་ཆགས་སྐབས་སུ་དེའི་སྐབས་སུ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀྱིལ་མ་ལ་བར་འདུམ་བྱེད་སྐབས་སུ་རྦད་དེ་ཕར་པུ་ཏིན་ལ་ཡག་ག་ཡང་མིན་ན་ཕར་ར་ཤི་ཡ་ལ་བསྟུན་མཁས་བྱས་དེ་གི་མཉམ་དུ་ཡུཀ་རེན་ལ་གནོན་ཤུགས་དང་བཙིར་རྟགས་སུ་མང་པོ་ཞེ་པོ་ཞིག་བཏང་ཡིན་པ། འོ་ད་དེ་ཚོ་བཏང་གས་དེ་ད་དེའི་སྐབས་སུ་སྲིད་འཛིན་ཁྲོམ་གྱི་ཁ་ལོ་ད་ཅིག་ལྟ་སྟངས་དེ་ག་རེ་ཟེར་ན། ད་དེ་ག་ད་ད་ལི་ད་ལྟ་དམག་འཁྲུག་ནང་ལ་ཕམ་ཁ་རག་མཁན་དེ་100%ཡུཀ་རེན་རེད་ཟེར། འོ་དེ་འདྲ་དེ་ལས་འོ་དེ་འདྲ་སོང་ཙང་ད་ག་ད་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་ན་ཡག་ག་དེ་འདྲའི་ཁོ་རང་ལྟ་སྟངས་ཐོག་ནས་ཨ་ནི་བཙིར་རྟགས་དེ་འདྲ་བཏང་ཡོད། གནས་ཚུལ་དེར་ཁ་སང་དུ་དཔེར་ན་ཧྥ་རན་སི་སྲིད་འཛིན་མེག་རོན་གྱིས་ལབ་ཡོད་དོ། འོ་དེ་འདྲ་སོང་ཙང་ད་དེའི་སྐབས་སུ་དེ་འདྲ་ཡང་སྲིད་འཛིན་ཁྲོམ་ལ་དེ་འདྲ་ལྟ་སྟངས་ཡང་དེའི་གི་རྗེས་ནི་ཡུཀ་རེན་ངོས་ནས་ཕར་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་ཞེ་པོ་བཏང་རེད། ཨ་ནི་དེ་ཙམ་མ་ཡིན་པ་དམག་སྲིད་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ཞེ་དྲག་བྱེད་ཐུབ་ཀྱི་མེད་པའི་དེ་འདྲ་ཡང་གནས་ཚུལ་དུ་སྲིད་འཛིན་ཁྲོམ་ལ་གོ་ཡི་སྐབས་སུ་ཡང་དེའི་སྐབས་སུ་སྲིད་འཛིན་ཁྲོམ་དེ་ཡང་འགྱུར་བ་འགྲོ་བའི་དེ་འདྲ་ཡང་གནས་ཚུལ་དེར་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་པུ་ཏིན་ངས་རྡོག་རྡོག་ག་ད་སྲིད་འཛིན་ཁྲོམ་ལ་དེ་འདྲ་ལབ་ཡ་དེ་ཡང་ཁྲོམ་གྱི་ལྟ་སྟངས་དང་ཅིག་འགྱུར་བ་སོགས་ཅིག་བཏང་ཡ་ཆེད་དུ་ལབ་མེད་རེད་བསམ། དེ་འདྲ་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ རེད་ཤག་ད་དེ་ཡང་གལ་སྲིད་རྦད་དེ་སྲིད་འཛིན་ཁྲོམ་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་དམག་སྒང་ལ་ལྟ་སྟངས་ལ་འགྱུར་བ་ཅིག་འགྲོ་བ་ན། ཨ་ནི་དེའི་སྐབས་སུ་སྲིད་འཛིན་ཁྲོམ་ངོས་ནས་ར་ཤི་ཡ་ཡུཀ་རེན་ཁོ་གཉིས་དཀྱིལ་མ་ལ་བར་འདུམ་ཅིག་རྒྱག་ཐུབ་ཀྱི་ཡོད་ན་མེད་ན། གང་ལྟར་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་དམག་དང་དཔལ་འབྱོར་དེ་ཚོ་ནི་རོགས་སྐྱོར་བྱས་སོང་བརྒྱ་ཆ་100་འགྱུར་བ་འགྲོ་ཡ་ཡམ་ག་ད་དེ་ཚོ་ནི་ཤུགས་རྐྱེན་ཅིག་ཐེབས་སྲིད་རོ། དེ་འདྲའི་གནད་འགག་ལ་གཞིགས་བྱས་ནི་ཡང་པུ་ཏིན་གྱིས་དེ་འདྲའི་སྐད་ཆ་ཅིག་བཤད་མེད་རེད་བསམ། ད་དེ་འདྲའི་གནད་འགག་འདྲ་བོ་ཅིག་རེད་བྱས་ནི་དེ་མཉམ་དུ་དཔེར་ན་ད་ལྟའི་ཆར་དམག་སྲིད་ནང་ལ་ཁ་ཐོག་ད་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཐོབ་ཀྱི་ཡོད་པའི་ཁ་ཐོག་པའི་དཔང་རྟགས་སུ་པུ་ཏིན་ག་ལ་ཞིག་ལབ་ན། ད་དེ་ཁ་ཐོག་དེང་སང་ཉེ་ཆར་སུ་འགོ་ཚུགས་རྗེས་ད་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་ཤོར་དང་ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡའི་ས་ཁུལ་སུ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ག་རེ་ཟེར། ད་སྣུམ་ཁང་ཡིན་ནའང་རེད། སྣུམ་རྫས་ཁང་དེ་ཙམ་མ་ཡིན་པ་སྤྱིར་བཏང་གང་ལྟར་དེ་ནས་གལ་ཆེན་མང་པོ་ཞེ་པོ་ཅིག་གཏོར་སྐྱོན་དང་། འོ་ད་འདི་གང་ལྟར་གཏོར་སྐྱོན་བཏང་ཚོ་ད་འདི་རྡོག་རྡོག་གང་ལྟར་ཡུཀ་རེན་ངོས་ནས་རྦད་དེ་གནས་ཚུལ་གཞན་མ་ཅིག་གང་ལྟར་ཁ་བཀབ་ཡ་ཆེད་དུ་དེ་ཁོ་ཚོ་བྱེད་ཀྱི་ཡོད་རེད་ཟེར། རྡོག་རྡོག་བཤད་ན་ད་ལྟའི་ཆ་ལ་དམག་སྲིད་ནང་ལ་ཁོ་ཡུཀ་རེན་ལ་ཕམ་ཁ་དང་དེ་འདྲ་ཞེ་པོ་རག་ཡི་སྐབས་སུ་ཨ་ནི་དེ་ཡུཀ་རེན་མི་མང་གིས་མ་མཐོང་ཡ་མ་དང་རྒྱལ་སྤྱིས་མ་མཐོང་ཡ་དེ་གང་ལྟར་གནས་ཚུལ་དེ་ཕར་བཀབ་ཡ་ཆེད་དུ་ཨ་ནི་ར་ཤི་ཡའི་ས་ཁུལ་དུ་གཏོར་སྐྱོན་ཞེ་པོ་དེ་བཏང་གི་ཡོད། དེ་འདྲའི་གང་ལྟར་ཡང་ཕར་སྐད་ཆ་དེ་འདྲ་པུ་ཏིན་གྱིས་བཤད་འདུག་འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར། ད་དེ་ད་སྤྱིར་བཏང་ད་ལྟའི་ཆར་ར་ཤི་ཡའི་ནང་ལ་ར་ཤི་ཡའི་ས་ཁུལ་མང་པོ་ནང་ལ་སྣུམ་དང་དེ་ཚོ་གི་དཀའ་ངལ་འཕྲད་པ་ནི་དེ་ཙམ་མ་ཡིན་པ་དམག་སྲིད་ནང་ལ་ད་ལྟའི་ཆར་ཉམས་ཞིབ་པ་མང་པོ་ལ་ཡ་ཆ་ན་ད་སྤྱིར་བཏང་ར་ཤི་ཡ་ལ་རྒྱལ་ཁ་ཅིག་ཐོབ་ཡ་ཐོབ་ཀྱི་ཡོད་རེད་དེ། ཡིན་ན་ཡང་སྔོན་མ་དང་བསྡུར་ན་ཞེ་པོ་ཅིག་རྦད་དེ་ད་ཆུང་ཆུང་ཡིན་པའི་དེ་འདྲའི་ཚོད་དཔག་ལྟར་བྱས་འདུག་ད་དེ་འདྲའི་གང་ལྟར་ཚོད་དཔག་དང་དེ་འདྲའི་གང་ལྟར་ད་གནས་ཚུལ་མང་པོ་ཐོན་གྱི་ཡོད་པ་ཡིན་ན་གང་ལྟར། པུ་ཏིན་གྱིས་ད་རུང་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་སྒང་ལ་ཁོ་རང་གི་ད་ཅིག་འདོད་རྔམ་ལབ་དགོས་རེད་མ་ག་ད་ཁོ་རང་གི་ཅིག་ད་ལྟ་སྟངས་དེ་དང་གང་ལྟར་འགྱུར་བ་ཞིག་བཏང་མེད་པའི་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་ད་ལྟ་ཁ་སང་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་བར་ལ་ཁ་པར་བརྒྱུད་ནས་གྲོས་བསྡུར་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཛེ་ལན་སི་ཀི་ངོས་ནས་ད་ལྟ་སྲིད་འཛིན་ཁྲོམ་མཉམ་དུ་ཁ་སང་ཡང་ཁ་པར་བརྒྱུད་ནས་གྲོས་བསྡུར་དེ་བྱས་ཡོད། དེ་འདྲའི་གསལ་བསྒྲགས་དེ་འདྲ་ཨ་ནི་ཛེ་ལན་སི་ཀི་ངོས་ནས་ཅིག་བྱེད་ཀྱི་འདུག་དཔེར་ན་ཛེ་ལན་སི་ཀི་ལ་བྱས་ན་ད་ལྟ་ཁ་སང་ཛེ་ལན་སི་ཀི་ཁོ་རང་དང་ཁྲོམ་གཉིས་བར་ལ་ཁ་པར་བཏང་བྱས་གྲོས་བསྡུར་བྱས་འདུག་ཡག་པོ་ཞེ་པོ་ཅིག་བྱས་ཏེ་འགྲོ་སོང་། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་གི་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་སོང་གང་ལ་ཐབས་ཤེས་བྱས་སོང་། གང་ལྟར་སྔོན་མ་ནང་ལྟར་གྱི་ཞེ་པོ་ཅིག་བྱས་ཏེ་ཡག་པོ་ཡོད། ད་ལྟ་ཁོ་རང་བྱས། གསལ་བསྒྲགས་ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་སྲིད་འཛིན་ཁྲོམ་དང་ཛེ་ལན་སི་ཀི་གཉིས་ལ་གཉིས་བར་ཁ་པར་གྱི་གྲོས་བསྡུར་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་ད་ལྟ་ཡོང་བཞིན་པའི་ད་ལྟ་ཏུར་ཀི་གི་ནང་ལ་ནེ་ཊོ་གི་དེ་རེད་ཚོགས་འདུ་གལ་ཆེ་བོ་ཞེ་པོ་ཅིག་ཚོགས་ཀྱི་ཡོད་པ། ད་གང་ལྟར་དེའི་བར་དེ་ད་ཕལ་ཆེར་ད་ལོ་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་དེ་འགོ་བཙུགས་པ་ནས་བཟུང་བྱས་གང་ལྟར་ནེ་ཊོ་གི་ཚོགས་འདུ་གལ་ཆེ་ཤོས་རུ་ཆགས་ཡོད། ད་སོང་ཙང་འདི་ད་ལྟ་ཚོགས་འདུ་ནང་ལ་ཨ་ནི་ཡང་ཛེ་ལན་སི་ཀི་དང་ཁྲོམ་གཉིས་ཐུག་བྱས་ཡང་བསྐྱར་གྲོས་བསྡུར་དེ་འདྲ་བྱས་ཡིན་པའི་དེ་འདྲ་ཡང་བྱས། གསལ་བསྒྲགས་དེ་འདྲ་ཁ་གསལ་དེ་ཛེ་ལན་སི་ཀི་ངོས་ནས་ཅིག་བྱས། དེ་བཞིན་ད་དེ་ནི་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་3་ཉིན་སོགས་ལ་ནི་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཆ་ངོས་ནས་ག་བ་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཁ་སང་ཚེས་3་ཉིན་སོགས་ལ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཁོན་སི་ཊམ་ནི་ཀ་ལབ་མཁན་དེ་ཟ་ཚར་བའི་དེ་འདྲའི་གསལ་བསྒྲགས་ཅིག་བྱས་འདུག་འོ་དེ་འདྲ་སོང་ད་དེ་དང་ཁ་སང་གསལ་བསྒྲགས་དེ་བྱས་ཚར་རྗེས་ལམ་སང་ཡུཀ་རེན་ངོས་ནས་ཡུཀ་རེན་དམག་མི་ལས་ཁུངས་ནས་དེ་ཁས་ལེན་བྱས་མ་སོང་། དེ་རྩ་བ་ཉིད་ནས་བདེན་པ་མ་རེད་ཟེར་དེ་འདྲའི་གང་ལྟར་བྱས་ཁོ་ཚོ་གིས་གསལ་བཤད་འདྲ་བོ་བྱས་སོང་། འོ་དེ་འདྲ་སོང་ཙང་ནི་ཁ་སང་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡང་བསྐྱར་ཁ་སང་ཚེས་4་ཉིན་སོགས་ལ་ནི་ཡུཀ་རེན་གྱི་དེ་རེད་ད་དམག་མི་གི་དེ་མགྲིན་ཚབ་པ་ནི་དེ་རྫུན་མ་རེད་ཟེར་དེ་འདྲ་ཅིག་གསལ་བཤད་བྱས་རེད་བ། ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་ར་ཤི་ཡས་གསལ་བསྒྲགས་བྱས་ད་ནི་བས་དེ་ག་ད་རྫུན་མ་ཡིན་པའི་དེ་འདྲ་གསལ་བསྒྲགས་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་བྱས་འདུག་བ། ད་དེ་བས་དེ་རྫུན་མ་རེད། ཁ་སང་ངའི་གནས་ཚུལ་གྱིས་ཁོ་ཚོ་གསལ་བསྒྲགས་བྱས་པ་ནང་ལྟར་གྱི་དེ་འདྲའི་ས་ཁུལ་གལ་ཆེ་བོ་ཅིག་ར་ཤི་ཡས་ཟ་ཐུབ་པ་ཡིན་ན། ད་དེའི་སྐབས་སུ་པུ་ཏིན་ངོས་ནས་ང་ཛེ་ལན་སི་ཀི་ཐུག་བྱས་གྲོས་བསྡུར་བྱེད་མ་ཐུབ་དེར་ཁྱད་ཡོད་མ་རེད་ལ། ག་རེ་ཟེར་ན། པུ་ཏིན་གྱིས་ད་གང་ལྟར་ད་ལྟའི་ཆར་དམིགས་ཡུལ་འདྲ་བོ་རེད་ག་ད་ད་ཡིན་ན་མིན་ན་དེ་ད་དེ་གི་ས་ཁུལ་གལ་ཆེ་བོ་དེ་ཟ་ནི་དེ་གི་རྗེས་ནི་ཌོ་ནེ་སི་ཀི་གྲོང་ཁྱེར་ཡིན་ན་མིན་ན་ག་ཟེར་དེ། ད་ཁོན་སི་ཊམ་ནི་ཀ་དང་དེ་ཚོ་གང་ལྟར་ད་ཟ་ཡི་གང་ལྟར་ག་ཟེར་དེ་གྲོང་ཁྱེར་གལ་ཆེ་བོ་སི་ལོ་ཝེ་ཡན་སི་དང་ཁ་མ་ཏོ་གོ་ཟ་དམིགས་ཡུལ་རེད་བ། དེ་ཚོ་ཟ་ཐུབ་ན་ད་ཌོ་ནེ་སི་ཙམ་མ་ཡིན་པ་ཌོན་བྷ་སི་ཚང་མ་པུ་ཏིན་ལག་པར་ཤོར་ཤོར། འོ་དེ་འདྲ་སོང་ཙང་ནི་གྲོས་བསྡུར་བྱས་ནས་མ་འགྲིག་ཡ་ཡ་མ་རེད་སོ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཁ་སང་ར་ཤི་ཡས་དེ་འདྲ་ཟེར་བྱས་དེ་གནས་ཚུལ་རྫུན་མ་རེད་ལབ་ནི་དེ་འདྲ་གང་ལྟར་ཁོ་རང་བས་ད་གསལ་བོ་འདྲ་བོ་ཅིག་ཟེར་ཤག་དེ་བཞིན་ད་དེ་ནས་བཟུང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་འདྲ་ཚེས་3་ཉིན་སོགས་གསུམ་མ་རེད་ག་ཚེས་4་ཉིན་སོགས་ལ་ནི་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་གྲོང་ཁྱེར་གལ་ཆེ་མ་ག་ཡང་མ་ག་ད་པུ་ཏིན་སྐྱེས་ས་གི་དེ་རེད་གྲོང་ཁྱེར་དེ་འདྲ་སན་པི་ཛ་པག་ལབ་མཁན་སུ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་ཁང་སོགས་ལ་གཏོར་སྐྱོན་ཨ་ནི་དེ་ཙམ་མ་ཡིན་པ་ད་ཧྥིན་ལན་དང་ཉེ་བོ་ཡོད་རྒྱུ་དེ་རེད་ག་ད་བལ་ཊིག་མཚོ་ནང་ཡོད་དེ་འདྲའི་གང་ལྟར་ར་ཤི་ཡའི་གི་གྲུ་ཁ་ཞིག་ལ་གཏོར་སྐྱོན་བཏང་ཡོད་དེ་འདྲའི་ གནས་ཚུལ་ཅིག་ཐོན་གྱི་འདུག་བ། ཨ་ནི་དེ་འདྲའི་གྲུ་ཁ་དང་སྣུམ་ཁང་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ད་དུང་ད་ལྟ་ཛེ་ལན་སི་ཀིས་གསལ་བསྒྲགས་བྱས་བཞག་ན། ཁ་སང་ཡུཀ་རེན་དམག་མི་ངོས་ནས་ཨ་ནི་ར་ཤི་ཡ་དེར་ད་ཅིག་མཚོ་དམག་གི་ལྟེ་གནས་ཅིག་ལ་ཡང་ག་ད་གཏོར་སྐྱོན་དེར་བཏང་ཡོད་པའི་དེ་འདྲའི་ད་གསལ་བསྒྲགས་འདྲ་བོ་ཅིག་བྱས་བཞག་འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ད་ཁ་སང་དུ་ཛེ་ལན་སི་ཀི་ཁ་ལོ་ད་ཅིག་ད་ཁོ་རང་གི་དམ་བཅའ་བཞག་ནང་ད་ག་ད་ཉི་མ་40་རིང་ལ་ཨ་ནི་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་ཞེ་པོ་བཏང་ཡ་དེ་ད་གང་ད་རུང་ད་ལྟའི་ཆར་མུ་མཐུད་བཏང་གི་ཡོད་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ག་བོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་དེ་ལྟར་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་བ་དང་སླེབས་འདུག་ཁ་རུ་ཟེར་ག་ཚོད་སླེབས་པ་ན་ནི་ཡང་ངས་འགོ་ནས་བརྙན་ཐུང་བཟོ་ཐུབ་ཀྱང་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཨ་ནི་དེ་ཙམ་མ་ཡིན་པ་ངའི་བརྙན་ཐུང་དུ་ཕར་ཚུར་གང་མང་མང་བརྒྱུད་སྐུར་དང་ཨ་ནི་ཡང་བརྙན་ཐུང་ལ་དགའ་རྟགས་དང་མཆན་སོགས་སྤྲད་ཐུབ་པ་ཡིན་ན་ད་དེ་ཚོ་ང་ལ་ཕན་ཅིག་བརྒྱ་ཆ་100་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་ཡིན། འོ་ལགས་སོ། ཨ་ནི་ད་ལྟ་ཡང་ང་ཚོ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།